སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་དགོངས་ཚུལ་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་10་དང་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་26་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞིང་གཤེགས་མངའ་རིས་རིན་པོ་ཆེ་མཆོག་གིས་ལ་དྭགས་ཁུལ་གྱི་དགོན་སྡེ་ཁག་བརྒྱད་ཀྱི་འཐུས་མི་སོགས་ལ་མཇལ་ཁ་བཀའ་དྲིན་བསྩལ་བའི་སྐོར་དང་། སྐྱབས་རྗེ་བག་གྲོ་ཆུ་བཟང་རིན་པོ་ཆེ་མཆོག་གིས་ཆུང་སྲིད་རིན་པོ་ཆེ་ཡི་སྐུ་ཁྲུས་གསོལ་དང་ན་བཟའ་སྒྲོན་འབུལ་གྱི་མཛད་སྒོར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཆེད་ཕེབས་གནང་བའི་སྐོར། ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཚོགས་པའི་ཡུ་གུར་ལྷན་ཚོགས་ཐོག་ལ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཕེབས་ཞུགས་གནང་བའི་སྐོར། སུའེ་ཌེན་གྱི་སློབ་གྲྭ་ཁག་ཏུ་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞིང་གཤེགས་མངའ་རིས་རིན་པོ་ཆེ་མཆོག་གིས་ལ་དྭགས་ཁུལ་གྱི་དགོན་སྡེ་ཁག་བརྒྱད་ཀྱི་མཁན་པོ་དང་སློབ་དཔོན་འཐུས་མི་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་580་སྐོར་ཞིག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མངའ་རིས་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པའི་གསོལ་འདེབས་ཞུས་གནང་འདུག། མངའ་རིས་རིན་པོ་ཆེའི་དགོངས་པ་རྫོགས། ད་ང་ཚོ་ཞུ་དོན་གཙོ་བོ་དེ་མྱུར་བྱོན་གསོལ་འདེབས་ཅིག་སྐྱབས་འཇུག་གནང་རོགས་གནང་། ཨ་ནི་རིན་པོ་ཆེ་གི་ཡང་སྲིད་དེ་འཁྲུལ་ན་མ་དག་པ་ཅིག་མགྱོགས་པ་བྱོན་ཐུབ་ཡ་ཅིག་དང་། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེས་གཟིགས་ནས་ཡང་སྲིད་དེ་བྱུང་ན་རང་དབང་ལུང་པ་ཅིག་ལ་ཕེབས་ཐུབ་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། ཨ་ནི་ང་ཚོས་འདི་ལ་ད་དགོན་ཁག་བརྒྱད་ཀྱི་ཨ་ནི་མཁན་པོ་དང་སློབ་དཔོན་དང་ཨ་ནི་འཐུས་མི་ཆ་ཚང་གི་ཨ་ནི་དེ་ཚང་འཛོམས་ཐོག་ལ་དེ་སྙན་སྒྲོན་ཞུ་གི་ཡོད། མངའ་རིས་ཁམས་ཚན། ཨ་ནི་འདི་ནི་མངའ་རིས་ཁམས་ཚན། འབྲི་གུང་མངའ་རིས་ཁམས་ཚན། ནས་ཁྲིད་ནས་ཨ་ནི་ད་ཚང་མ་དུ་བྱེད་ཀྱི་ཡོད་ལགས། དེ་ངས་མོ་ཏན་ཏན་བཅར་གྱི་ད། ལགས། སྙིང་རྗེ། རིན་པོ་ཆེ་གང་ལྟར་ཚེ་རབས་ནས་ཚེ་རབས་འབྲལ་མེད་བསྡད་ཀྱི་རེད། སྙིང་རྗེ། རབ་གནས་མེ་རྟ་ལོའི་ཆོ་འཕྲུལ་ཟླ་བའི་ཚེས་པ་8་ཏེ་ཕྱི་ཚེས་24་ཉིན་བཞུགས་སྒར་མེག་གྷན་དུ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་དུ་རྒྱ་གར་གྱི་གྲུབ་ཆེན་དམ་པ་སངས་རྒྱས་ཀྱི་སྐུ་ཕྲེང་12་པ་དོལ་རྒྱལ་བསྟན་པའི་མཛོད་འཛིན་སྐྱབས་རྗེ་བག་གྲོ་ཆུ་བཟང་རིན་པོ་ཆེ་དཔལ་ལྡན་ངག་དབང་མི་ཕམ་མཐུ་སྟོབས་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་མཆོག་གིས་ཡང་སྲིད་ཆུང་སྲིད་རིན་པོ་ཆེ་ཡི་སྐུ་ཁྲུས་གསོལ་དང་ན་བཟའ་སྒྲོན་འབུལ་རྟེན་འབྱུང་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཆེད་ཕེབས་གནང་འདུག། གཞན་ཡང་རྟེན་འབྱུང་གི་མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་ཁག་ཅིག་ཀྱང་ཕེབས་ཞུགས་གནང་ཡོད་པ་རེད། སྐྱབས་རྗེ་བག་གྲོ་ཆུ་བཟང་འཕྲིན་ལས་རྒྱ་མཚོ་མཆོག་གི་གདུང་སྲས་ཤྲཱི་ཆུ་བཟང་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཡེ་ཤེས་དབྱིངས་དཔྱད་ཀྱི་ཐུགས་ཐག་ཕྱིར་ཕེབས་དགོངས་དོན་བལ་ཡུལ་དུ་གནས་བཞུགས་ཡབ་ཕུར་བུ་སྐལ་བཟང་དང་ཡུམ་ཚེ་རིང་སྒྲོལ་དཀར་གཉིས་ཀྱི་བུ་བསྟན་འཛིན་བཀྲ་ཤིས་བག་གྲོ་ཆུ་བཟང་རིན་པོ་ཆེ་མཆོག་གིས་ཡང་སྲིད་དུ་ངོས་འཛིན་ཕྱག་རྟགས་བཀའ་དྲིན་བསྩལ་བ་བཞིན་བཞུགས་སྒར་དུ་ཆུང་སྲིད་རིན་པོ་ཆེ་མཆོག་ལ་སྐུ་ཁྲུས་གསོལ་དང་ན་བཟའ་སྒྲོན་འབུལ་ཞུས་རྗེས། རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱིས་དབུ་སྐྲ་གཙུག་ཕུད་འབུལ་བཞེས་གྲུབ་པ་དང་བསྟུན་བཞུགས་སྒར་ཁུལ་གྱི་དད་ལྡན་མི་མང་རྣམས་ལ་ཆུང་སྲིད་རིན་པོ་ཆེ་མཆོག་དང་མཇལ་ཁ་དང་རྟེན་འབྱུང་མཛད་སྒོ་ཚོགས་གནང་འདུག། རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་དང་ཉི་ཧོང་ཡུ་གུར་མཐུན་ཚོགས་གཉིས་ཐུན་མོང་ནས་རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་དང་ཡུ་གུར་མི་རིགས་རྩ་མེད་གཏོང་བའི་དངོས་ཡོད་གནས་སྟངས་སྐོར་གྱི་ལྷན་ཚོགས་ཤིག་ཉི་ཧོང་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ་བསྐོང་ཚོགས་གནང་འདུག་པ་དང་། ལྷན་ཚོགས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། ལྷན་ཚོགས་འདི་ནི་རྒྱ་ནག་གིས་ཤར་ཏུར་ཀི་སི་ཐན་ནང་གི་མི་རིགས་རྩ་མེད་དང་ངལ་རྩོལ་བཙན་སྐུལ་བྱེད་བཞིན་པ་ཁག་གསལ་སྟོན་དང་། ལྷག་པར་དུ་རྒྱ་ནག་གཞུང་གིས་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་གཏོང་བའི་འཇིགས་སྣང་ལྡན་པའི་སྲིད་བྱུས་དེ་བཙན་འོག་ཏུ་གནས་པའི་རྒྱལ་ཁབ་ཁག་མཉམ་འབྲེལ་གྱིས་འགོག་རྒོལ་གནང་ཕྱོགས་ཇི་དགེའི་སྐོར་ལ་བཀའ་བསྡུར་གནང་རྒྱུར་དམིགས་ཏེ་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མི་དང་ཉམས་ཞིབ་པ། འགྲོ་བ་མིའི་ཐོབ་ཐང་ཐོག་གི་ཁྲིམས་རྩོད་པ་དང་ལས་འགུལ་བ་སོགས་ནས་རྒྱ་ནག་གཞུང་གིས་མི་རིགས་ཀྱི་ངོ་བོ་ཐོག་ལ་མངོན་གསལ་དོད་པོས་རྩ་གཏོར་གཏོང་བའི་ངན་བྱུས་རྣམས་ཐེར་འདོན་གནང་འདུག་པ་དང་། གཏམ་བཤད་པ་འདིའི་ཁོངས་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ནས་བོད་དང་ཡུ་གུར་ལྷོ་སོག་མི་རིགས་ཀྱི་གནད་དོན་འདི་བཞིན་ད་བར་སེལ་ཐུབ་མེད་པའི་རྒྱལ་སྤྱིའི་གནད་དོན་ཞིག་ལ་ངོས་འཛིན་ཡོང་བ་དང་། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་རྒྱ་ནག་གཞུང་གི་དོ་དམ་འོག་ཝེད་ནམ་དུ་སྐུ་གྲོངས་པའི་གནས་སྟངས་སོགས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྐོར་ལ་གསལ་སྤྲོད་གནང་ འདུག། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འཛམ་གླིང་ནང་གི་དཀའ་རྙོག་སེལ་ཐབས་ལ་རྒྱ་ནག་དེ་བཞིན་དམངས་གཙོའི་རྒྱལ་ཁབ་ཅིག་ཏུ་འགྱུར་ཐུབ་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་ཡང་གསུངས་འདུག། ཐེངས་འདིའི་ལྷན་ཚོགས་ཐོག་ལ་ཉི་ཧོང་གཞུང་དང་གྲོས་ཚོགས་ནས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་བསྐྱར་གསོ་དགོས་པ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་ལ་སྐྱོན་བརྗོད་ཚ་ནན་གཏོང་བའི་བསྒྲགས་གཏམ་བསྐྱར་སྤེལ་ཡོང་བ། ད་ག་ནང་བཞིན་གྲངས་ཉུང་མི་རིགས་ཀྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་བརྩི་འཇོག་དགོས་པའི་ཁྲིམས་ཡིག་གཏན་འབེབས་ཡོང་བའི་རེ་སྐུལ་དང་སྦྲགས་ལྷན་ཚོགས་མཇུག་སྒྲིལ་གནང་འདུག། ཡང་སུའེ་ཌེན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པ་ནས་ཉེ་ལམ་ཕྱི་ཚེས་3་དང་5་ཉིན་ཡུལ་དེ་ལ་རྟེན་གཞི་བྱས་པའི་སློབ་གྲྭ་ཆེ་བ་གཉིས་ཀྱི་ནང་དུ་བོད་དང་བོད་མིའི་ལོ་རྒྱུས་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གོ་རྟོགས་སྤེལ་བའི་སྐོར་སྐྱོད་ལས་རིམ་དང་པོ་དེ་ལེགས་གྲུབ་བྱུང་འདུག། གོ་རྟོགས་ཀྱི་ལས་རིམ་འདི་ཡང་གཙོ་བོ་རྒྱལ་སྤྱིའི་ཤེས་ཡོན་ཉིན་མོ་དང་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་ལས་རིམ་གྱི་ཆ་ཤས་སུ་གོ་སྒྲིག་གནང་བ་ཞིག་ཡིན་པ་དང་། སྐབས་དེར་སུའེ་ཌེན་དང་བླངས་བོད་དོན་ཞུ་གཏུག་གི་རྒྱལ་ཡོངས་འབྲེལ་མཐུད་པ་བསྟན་འཛིན་བློ་གྲོས་ཆོས་སྒྲོན་ལགས་དང་བདེ་སྐྱིད་དབང་རྒྱལ་ལགས་ཀྱིས་གཙོས་པའི་ཚོགས་མི་རྣམས་ནས་སློབ་གྲྭའི་སློབ་མ་རྣམས་ལ་དེ་སྔ་སུའེ་ཌེན་གྱི་ས་མིའི་མི་རིགས་དང་ཨ་རིའི་གདོད་མའི་མི་རིགས་རྣམས་ལ་འཕྲད་པའི་བྱུང་རབས་དཔེ་མཚོན་དུ་དྲངས་ནས། རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ལྟ་བུའི་ཤེས་ཡོན་ལམ་ལུགས་ནི་རིག་གཞུང་སིམ་ཡལ་དང་མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་ཇི་ལྟར་གཏོང་གི་ཡོད་པ་གསལ་སྟོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།